ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་མོན་གྷོ་ནས་བཀྲ་ཤིས་བདེ་ལེགས་འདུག་ད་དེ་རིང་ང་ཚོ་ཡ་ག་རེ་དགོན་པ་མཇལ་ག་འགྲོ་ཡིན་པ། ང་འདི་གི་བརྙན་ཐུང་དེ་བཟོ་དགོས་བསམ་སོང་། ཨ་ནི་དགོན་པ་མཇལ་བྱས་ངས་རྣམ་པ་ཚོ་སྟོན་འོ་ར། འབྲས་སྤུངས་ལ་དམིགས་བསལ་དགོན་པ་ག་རེ་འབྲས་སྤུངས་ལ་དེ་མོན་གྷོ་ལ་ཡོད་ར་ཡ་དགོན་པ། འབྲས་སྤུངས་དང་དགའ་ལྡན་གཉིས་ཤིག་འདུག་འོ་ཚོ་ང་མཇལ་ག་འགྲོ་ཡིན། རྣམ་པ་ཚོ་སྟོན་གྱི་རིང་ཆི་གོ། ཁ་སང་འབྲས་སྤུངས་དགོན་པ་སླེབས་མ་ཟད་ང་ཚོ་རྒྱབ་ལ་ལག་པ་དང་ར་ཞིག་འདུག་ཡ། འོ་འདིར་དང་པོ་མཇལ་ག་སླེབས་པ། དེ་རིང་ཅིག་བྱས་ན་ང་ཚོ་འབྲས་སྤུངས་དགོན་པ་གཅིག་པུ་མཇལ་ག་ལ་ན་འདི་ཁོ་རང་ཕྱོགས་དེ་ལ་ཡ་དགོན་པ་མང་པོ་འདུག་ཡ། མཉམ་དུ་ལས་ཆེན་པོ་འདུག་ཡ། ཨ་ནི་ད་ང་ཚོ་དགོན་པ་ཀ་ཚེང་མ་རེད་སེམས། དེ་རིང་ང་ཚོ་ཡ་དགོན་པ་ནང་ལོགས་ལ་ཡ་མཇལ་རེད། ཁ་སང་ང་ཚོ་དགོན་པ་ཕྱི་ལོགས་སྐོར་ར་རྒྱག་དེ་ར། ད་དེ་རིང་ག་རེ་དགོན་པ་ནང་ལོགས་ལ་མཇལ་རེད། དགོན་པ་ནང་སླེབས་འདི་ར་ཡ་ད་ཁ་བཏགས་ཡོད་མ་ར། ཨ་འདི་གི་འདི་དགོན་པ་རང་ལ་ཁ་བཏགས་ཉོ་ཡ་དེ་ཡོད། ཁ་བཏགས་གཅིག་ལ་སྒོར་མོ་16་རེད། ཨ་འདི་ཉོས་ཡིན། ད་དང་པོ་ང་ཚོ་སླེབས་ར་ད་ཨ་མ་ང་ཚོ་སྒུག་བསྡད་ཡོད། ཨ་མ་ང་ཚོ་ཕ་ནས་སླེབས་འོར་ཡོད། ཨ་འདི་མོ་གཅིག་གཅིག་དྲན་ཡིན། འབྲས་སྤུངས་དགོན་པ་ནང་ལོགས་ཨ་འདྲ་རེད་དེ། ད་གང་མཇལ་རྒྱུ་ཡིན་པ་ཁ་བཏགས་གཉིས་སྐྱེན་ལས་ར་ཁ་བཏགས་གཉིས་ཡོད་པ་ག་ལ་ན་གཅིག་སྒང་ལ་སྐུ་མདུན་ཁོང་སྐུ་པར་གཅིག་འདུག་བ་བཞུགས་ཁྲི་སྒང་ལ་ནི། ཉི་མ་དེ་སངས་རྒྱས་སྐུ་ཞིག་འདུག་ར། འོ་འདིར་ཕུལ་དགོས་བསམ་སོང་། འཛོམས་དགའ། འཛོམས་དགའ་ཨ་ནི་ནས་བརྙན་ཐུང་ཞིག་ལེན་ཡིན་པ། བི་ཌིའོ་ལེན་རྒྱུ་དེ། གདོང་པ་འགྲམ་སྐོར་ནས་ཤི་ཉེན་ཞིག་ཕ་ཡི་ཁ་བརྡ་ལ་བི་ཌིའོ་བཟོས་མེད། འདི་ག་མཛད་ཡོད་རེད་པས། དེ་གྲྭ་བ་དེ་འོང་མ་རེད། དེ་ལ་རྒྱལ་བ་རིན་པོ་ཆེ་བཞུགས་ཁྲི་བྱས། འདི་ནས་མར་འགྲོ་ར། དང་པོ་དེ་གོ་ར་དེ་ལ་མཆོད་རྟེན་ལུགས་ཅིག་བཞེངས་འདུག་ར། འདི་ག་རེ་ཡིན་ན་ཅིག་དང་། སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་མཆོག་མཆོད་རྟེན་ཅིག་བཞེངས་འདུག་ར། འདིའི་ཆེད་འདི་ཕྱོགས་ལ་འདི་འགྲོ་ར། དེ་ལ་རྗེ་ཡབ་སྲས་གསུམ་བཞུགས་འདུག་རྗེ་ཡབ་སྲས་གསུམ་གྱི་སྐུ་འདུག་ར། དེ་ལ་དེའི་ཆེད་དེའི་ཟུར་ཁོ་རང་ལ་ཡང་སྟོན་པའི་སྐུ་ཞིག་འདུག་སྟོན་པའི་སྐུ། དེའི་ཕྱོགས་དེ་ལ་ཡང་དེ་བཞུགས་ག་རེ་སྐུ་སྒྲོལ་ལྗང་དང་སྒྲོལ་དཀར་རེད་འདུག་ར། དེ་དེ་ནས་ཞིག་འདུག་འདི་ནས་མཎྜལ་ཅིག་བཞེངས་འདུག་ར། འདི་ལ་དཔེ་ཆ་འདྲ་བཞག་འདུག་འདིའི་འོག་དེ་ཚང་མ་སྐུ་ཞབས་ལ་བཞུགས་ས་རེད། དེ་འདྲ་ཞིག་འདུག་འབྲས་སྤུངས་ནང་ལ་ར། འདི་འདྲ་ཞིག་འདུག་ང་ལ་བྱིན་རླབས་ཡག་པོ་ཟེར་དང་། གླིང་རིན་པོ་ཆེའི་སྐུ་གདུང་དང་ནང་ཟེར་ནས། དེ་ནང་ལོགས་ལ་འཕྲིན་བཅོལ་ཕུལ་ས་རེད་ཤག་དེ། འཕྲིན་བཅོལ་ཕུལ་ས། ཐུགས་རྗེ་ཆེ། དེ་ན་རྒྱ་ཡོད། ཆུ་ལོ་མི་འདོད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་ལྡན་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་ཅིག་འདི་ལ་འཕྲིན་བཅོལ་ཕུལ་ས་རེད་འདུག་ཨ་ནི་རོ་ཞིག་འདུག་ང་ཚོ་གཉིས་ཀ་བསྟན་འཛིན་ཡིན་པ། ཡི་ག་བྲིས། འཕྲིན་བཅོལ་ཕུལ་ཏེ་ཞིག་དེ་ལ། ད་བ་དགོན་པ་མཇལ་ཚར་ཡིན་པ་ཡ། ད་གང་། རྒྱལ་བ་རིན་པོ་ཆེ་གི་གཟིམ་ཁང་མཇལ་ག་འགྲོ་དེ་ཡོད། རྣམ་པ་ཚོ་སྟོན་དགོས་ར། ཁ་ཤས་མཇལ་མ་མྱོང་ཡོད་ར་ཡ། འདི་འདྲ་ལ་ཅིག་སྟོན་ཤག་ལས། དེ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་དེ་དང་། གཟིམ་ཁང་དེ་འདུག་བདེ་ཆེན་དེ། བདེ་ཆེན། སྐུ་མདུན་གྱི་གཟིམ་ཁང་འདིར་ལྟ། བེ་བི། འོ་དཔེ་ཡག་པོ་མཇལ་ར་སོང་། ཨ་ནི་གང་གཟིམ་ཤག་ནི་རྒྱལ་བ་རིན་པོ་ཆེའི་གཟིམ་ཤག་འདི་དཔེ་ཡག་པོ་མཇལ་ར་སོང་། ནང་ལོགས་ལ་སངས་རྒྱས་སྐུ་ཞིག་འདུག་ཨ། འདི་རྒྱལ་བ་རིན་པོ་ཆེ་ཁོ་རང་གི་གནང་ཡོད་ལ་ཟེར་བ། འདི་ལ་སོང་། མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་ཧ་ལས་རེད། སྲིད་ལམ་ལ་ག་ལས་ཞབས་བཅགས་ལ་ཟེར་ག་ལ་སོང་། ཞབས་བཅགས། འོ་འདི་ང་ཚོ་གོ་ཁ་ཤར་སོང་ལེ། རྨོ་མོ་དེ་ཚོ་རྒན་གོག་དེ་ཚོ་རྒྱལ་བ་ར་ཤ་སོང་། ང་ཡང་རྒྱལ་བ་རྒྱབ་ལ་བཤད་རྒྱལ་བ་ནག་པོ་ར་ཡ་འདི། ད་ང་ཚོ་དགོན་པ་གཞན་པ་འགྲོ་ཡ་ཡིན་སྟོན་གོ། ད་དགོན་པ་ཉོ་ང་ཚོ་དེ་ལེན་པ། ཕ་ནི་འབྲས་སྤུངས་ནས་མར་ཐོན་བྱས་དེ་ལེན་པ་འདི་ལྷ་མོ་ཁང་རེད་འདུག་ནང་ལོགས་ཕྱེད་ཀ་ཞིག་འགྲོ་ཡ་ཡིན། གནམ་གཤིས་དེ་སྐྱིད་པོ་འདུག་རླུང་བུ་བསིལ་པོ་དེ། ཡང་ཉིན་མོ་ཉི་མ་ཡོད་ཚོགས་འདུག་ལགས་སོ། འབྲས་སྤུངས་ལ་རང་ཅི་རེད་དགོན་པ། ཨ་ཧ་ལགས་སོ་ལགས་སོ། འདི་གང་ཚང་མ་ཟ་ཁང་ལགས་སོ་བ་དེ་ཐུག་པ་བཟོ་ས་ལགས་སོ་དེ་ད། ད་དེ་ལྷ་ཁང་གང་དེར་ལེན་པ་ནང་ལ་བྱ་བ་ནི་ཕྱི་ལོ་ཆགས་ཚེ་ནང་འདྲེན། ད་དེ་ཁ་སང་དེ་ལ་སླེབས་ས་ཡ་དེ་ཕྱི་ལོ་གཅིག་པོ་བསྡད་ས། ད་ནང་ལོགས་འདི་འདྲ་བྱ་ག་འགྲོ་ཡ་འབའ་འདི་དེ་རེད་ས་སྐྱ་གི་དགོན་པ། དེ་རིང་29་རེད་དོ། ནང་ལོགས་ལ་ཚོགས་པ་སོགས་དེ། The founding members of སེམས་ཅན་ཡི་གུ་རུ་རིན་པོ་ཆེ་ཉེ་རུ་བའི་བདེ་བ་ཆེན་པོ་ཞེས་པ་རེ་བའི་སེམས་ཐོག་སོགས་དང་ཕྱི་ནང་དུ་སྣང་སྲིད་བར་ཆད་ཞི་བ་དང་ཟབ་པ་དང་འབྲེལ་བ་ཅན། སའི་གུང་ཆེ། སྐྱབས་སུ་མཆི། སྐྱབས་སུ་མཆི། འདི་ཀུན་དགའ་བཟང་པོ་ལགས་ངོ་ཤེས་ཀུན་དགའ་བཟང་པོ་ལགས། མཁན་ལེགས་བཤད་རྒྱ་མཚོ་མཁན་ཆེན་རྡོ་རྗེ་འཇམ་དཔལ། འཇམ་དབྱངས་བསྟན་པའི་ཉི་མ། འདི་གང་རེད། སྟོན་པ་ཤཱཀྱ་ཐུབ་པ། ཨ་ཧ་ལྷ་མོ་ཁང་གི། དེ་ས་སྐྱ་དགོན་པ་རྗེ་བཙུན་པ་དེ་འདུག་ཏང་ཚོ་མ་ཐོན་ཡིན་ད་དགོན་པ་ག་རེ་བྱས་མི་ཧང་སི་ད་ལྟ་ཡིན་ཆུ་སྐྱིད་ཚ་དུ་མ་རེད་ཤི། སྐྱིད་ཚ་མིང་མ་ད་ད་རེད་ཆུ། ནང་ལེན་པ་ཡིན་ཚོགས་པ་ཚོགས་དུ་འདུག་ར། ཡིན་ནའི་གང་ཚོད་ཆུ་ཆུ་ཨ་འགྲོ་ཞིག་ནང་ཆགས་ད་དུ་ར་དགོན་པ་དེ། ད་བར་དུ་ཡོད་སམ་སེ་ཤོ། ད་ཁོ་རང་ཚོ་ཞལ་ལག་མཆོད་ཡ་གི་ཐུགས་རྗེ་སིམ་ལོ་ཡ་འདི་ཚང་མ་ཞལ་ལག་མཆོད་ག་ཕེབས་སོ། དགོན་པ་ཅི་ཟེར་ཏེ། དགོན་པ་ཅི་ལ་ཉི་མ་དེ་སྐྱིད་པོ་ཞིག་སྤྲོད་མི་འདུག་དགོན་པ་གི་ས་ཆ་ཁོ་རང་ཡུལ་ཆེན་པོ་ཕ་ནང་ས་སྐྱ་འདི་ས་སྐྱ་དགོན་པ། འདི་ཚང་མ་འདི་ལ་སློབ་གྲྭ་ས་སྐྱ་སློབ་གྲྭ་རེད་ལ་སོ། ས་སྐྱ་ཡི་ཀུ་ཤུ་ལ་ཡོད་འདི་ནང་། ཕའི་མའོ་བོ་དེ་རེད་ལ་སྐ་ལེ་པ་ལེ། ཨོ་ཆེན་པོ་ར་ར། ས་ཆ་ག་འདི་ཆེན་པོ། ཁོ་ཚོ་དགོན་པ་ས་ཆ་ཆེན་པོ་འདུག་ཨ། ཏིག་ད་དེ་ང་དུ་ན་ཅག་དྲན་པ་སྒོ་མང་ལ། འབྲས་སྤུངས་ཀྱི། འབྲས་སྤུངས་བཀྲ་ཤིས་སྒོ་མང་། འདི་ཕའི་དེ་འདིར་དེ་འབྲས་སྤུངས་ལ་ཅིག་ག་ལ་སོ་དགོན་པ་ལ་ས། ཁ་སང་ང་ཅག་རུ་ས། ཕའི་དེ་བློ་གསལ་གླིང་ག་ཕའི་དགོན་པ་བློ་གསལ་གླིང་ག་ཅིག་འབྲས་སྤུངས། ཁ་སང་འགྲོ་ས་ཡ་ཆེ་ཤོས་འདི་རེད་བླ་མ་སྲས་འདི་རེད། ད་ང་དེ་ནང་ལོགས་མཇལ་ཁ་བྲོས་ར་འདི་སྒོ་ནས་ལེན་པ། མཐོང་། དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་། དགོན་པར། ད་དགོན་པ་ཁ་ལོར་ད་དགོན་པ་སྒོ་རྒྱག་ཡིན་པ་འདྲ་བོ་དེ། ད་འབྲས་སྤུངས་ང་ཚོ་དེ་ལས་སྒོ་མང་ནང་མཇལ་ཡིན། Cameraman། འབྲས་སྤུངས་ང་ཚོ་དགོན་པ་ནང་སླེབས་མ་དེ་དགོན་པ་འོད་ཆེན་པོ་དེ་ཡོད་ནང་ལ་དེ། ང་ཚོ་ཚ་བ་བར་ཅིག་སྨུག་ན་ཤུགས་ཐོན་གྱི་འདུག་སྤྱི་བཏང་ནས་ཡང་གཟུགས་པོ་ཡང་ཚ་བ་ཟིན་ན་རྩ་སྔོན་ད་དོན་ཆུ་ཚོད་ཞིག་ཡང་འདིར་ཡོད། འདི་མཉམ་དུ་དེ་རིང་ད་ཆུ་བ་སྐོར་གྱོན་པ་དགོན་པ་མཇལ་ར་ཡ་དེ། ཚ་བ་ཚ་བ་ཞིག་ད་ག་ཡ་མ་ད། དེ་ལམ་ལ་དགོན་པ་མཇལ་ར། ཁྱིམ་ནས། དེ་གི་མིང་། རྣམ་རྒྱལ་མའི་མཆོད་རྟེན་འདི་ཞིག་དེ་མཆོད་རྟེན་འདི་མིང་རྣམ་རྒྱལ་མའི་མཆོད་རྟེན། མཆོད་རྟེན་འདི་གི་མིང་ལ་དེ། དེ་མིང་ཁ་ཅིག་ཏུ་རྒྱབ་ལ། ཨང་ཁ་བསྟན་ཞིག་དེ། རྒྱལ་བ་བྱམས་པ། རྒྱལ་བ་བྱམས་པ་ལ་ན་དེ། རྒྱལ་བ་བྱམས་པ། མི་ཞེ་དྲག་ཡག་པོ་བྱེད་བྱེད། རྒྱལ་བ་བྱམས་པ། རྒྱལ་བ་མི་འཁྲུགས་པ། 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 ཡག་པོ་ཞིག་སྟོན་མ་ཤེས། མི་གོ་ཡང་དེ་མགྱོགས་བྱེད་ཤིག་ཚ་གི་མ་རེད་ལ་ཤི་ད་ཨ་མ་དེ་ལ་མི་འདུག་འདི། སྟོན་པའི་ཐུབ་པའི་དབང་པོ། སྟོན་པའི། ཐུབ་པའི་དབང་པོ། ཐུབ་པའི་དབང་པོ། This ཀོ་ཀེམ་ར་མེན་ཀྲམ་ལིག་རྒྱལ་བ་ཙོང་ཁ་པ། རྒྱལ་བ་ཙོང་ཁ་པ། ག་ཚོད་ག་ཚོད་ཙམ་གྱི་མི་འདུག་ལ་ཁ་པར་ཨ་མ་འདུག་འགྲོ། ཀུན་མཁྱེན་འཇམ་དབྱངས་བཞད་པ། ལོ་བ། ཁོང་རྣམ་པ་བཞུགས་ས་ཞིག་ཏུ་ཡང་ཁོང་ལ་ཕུལ་ཅིག་ཁོང་བཞུགས་ས་ཞིག་ཆུང་ཆུང་ཕུལ་ཡིན་པས། ང་ཕུལ་ཡོད། མཆོད་མེ་ཆེན་པོ་ཞིག་འདུག་སྟེ། མཆོད་མེ་ཡོད་ཆེན་པོ་འདུག་ང་རང་དེ་ལེན་པ་འབྲས་སྤུངས་བློ་གསལ་གླིང་དགོན་པ་ལ། མི་འདུག་ང་སེམས་པ་མི་འདུག་དེ་འབྲས་སྤུངས་དགོན་པ་ནང་ཁ་སང་ལ་ས་ཡ་དགོན་པ་ཆེ་ཤོས་རེད། དེ་ན་དགོན་པ་ཆེ་ཤོས་རེད་རུ་ལ་ཤོ། རེད། ཚུབ་དེ་ར། འབྲས་སྤུངས་བློ་གསལ་གླིང་གི་དགོན་པ་ནང་ལ་དེ། ཡང་དགོན་པ་ཆེན་པོ་བཞུགས་དེ་དང་། ཡེ་སུས། དེ་བཞིན་ཐང་ཡོད་ཆེ་ཞིག་སྟེ་སྐོར་ར་མང་པོ་བཞུགས་ཡོད། ཨ་ར་དགོན་པ་དེ་དབྱིབས་རེད་དེ། རེད། ཡག་པོ་ཟེར་ཤི། ཡོད་ཆུ་དེ་འདི་ཡོད་རེད། ཡོད་མ་རེད། འདི་དེ་ཡོད་མ་རེད། ཆུ་ཡོད་རེད། ཡོད་རེད། རེད། ཆུ་སྐྱེས་ནས་དེ་ཀྱང་རེད། རྡོ་རིང་སོགས་ཀྱང་རེད། ཨ་ལེ་ལེ། འབྲས་སྤུངས་བློ་གསལ་གླིང་གི་དགོན་པ་རེད་ཤི་སྟེ། ཆགས་སྡང་འདི་རུ་ཅི་ཟེར་ད། ད་གང་ལ་ཅི་ག་འགྲོ་འགྲོ་བ། འོ་དེ། དགོན་པ་ཆེན་པོ་ཞིག་འདུག་ལྷོ་ཕྱོགས་ཀྱི་དགོན་པ་ཚོའི་ཆེན་པོ་འདུག་དེ་དག་འདི་ཚང་མ་གྲྭ་རྣམས་བཞུགས་ས་རེད་འདུག་འབྲས་སྤུངས་བློ་གསལ་གླིང་དགོན་པ་ནང་ལོགས་ད་འདི་ཚང་མ། ད། བཞུགས་ཁྲི། ཨོ་ཡོད་ཆེན་པོ་དེ་ར། འདི་ཚེ་ན་སྲུང་མ་རྡོ་རྗེ་གྲགས་ལྡན། ཁོང་དྲག་པོ་ཡོད་ས་རེད། དྲག་པོ་དེ་དག་ས་དེ་ད་མར་ཤི་ཁ་གྲགས་དེ་གྲགས་རེད་ད། སྙན་གྲགས་ཀྱི་གྲགས་དེ་རེད། དེ་ཞིག་འདུག་འདི་འབྲས་སྤུངས་བློ་གསལ་གླིང་གི་འདིར་ད་ལྷ་ཁང་། དགོན་པ་རེ་རེ་ལྷ་ཁང་དེ་རེ་རེ་འདུག་ཡ། དེ་རེ་འདུག་རྒྱལ་བ་རིན་པོ་ཆེ་བཞུགས་ཁྲི་དེ་འདུག་ཨ། བཞུགས་ཁྲི། དགོན་པ་མང་པོ་ཅིག་ལ་མོ་ཐང་ཆེ་ཤི། འདི་སའུ་ཐི་གི་མོ་ཊ་ཀེ་ར་སའུ་ཐི་སའུ་ཅིག་དེ་ཁ་ལག་ཟ་ལེ་པ་ཁ་ལག་ཚང་མ་རྫོགས་ཤི་ད་ང་ཚོ་གེམ་གསུམ་པ་ལ་ཟ་བྲེ་ཡིན། དེ་ཕྱིན་དེ། དེ་བོར་ཌ་ཅིག་ཟ། འདི་ནས་གེམ་གསུམ་པ་ཟ་ཁང་ལ་ཁ་ལག་ཟ་ལེ་པ། མིང་ལྟ་ག་འདུག་ཟ་ཁང་མིང་། ཚང་མ་ཁ་ལག་ནང་བསྡད་ཡོད། ཆུ་ཚོད་ག་ཚོད་ཟིན་ཤི་ད་ང་ཚོ་གཞན་པ་འགྲོ་ཆུ་ཚོད་12་སྐར་མ་15་སོང་ཤི་ད། ད་འདི་ས་ནང་ལྷོད་ལྷོད་བཞིན་འགྲོ་ནི། ཨ་འདི་ཅག་རེད་རེད། ཨ་ལེ། དེ་རྗེས་ས་དུ་བྷི་རེག་མི་འདུག་ག་འདི་ཤར་རྒྱག་བྱེད་ག་འགྲོ་རེད། དེ་ཚང་མ་ཁ་ལག་ཟ། དེ་ག་རང་ཡོད་འགྲོ་རེད་ག་འདི་རྗེས་ནས། མི་འདུག་ཨ་ལ། ཨ་ལ་ལ། ཟ་ཁང་མིང་ཧ་འོང་མ་སི་ད། Friends Corner. ལེ་ཤ་མི་མོ་ལེ་ཤ་མི་མོ་ཅི་ཁེན། ཚང་མ་ཁ་ལག་ལས་སུ་ལེ་མོ་མོ་ད་ཆོ་མིན་ཚེ་ཆོ་མིན་ལ་ཅི་ཕུག་ཏོ། ཤི་ལ་ཉོ་ནང་གོ། གོ་བོ་ལ་སིང་ཤི། ད་ཁ་ལག་ཟ་ནས་ད་དེ་ལེན་པ། ག་འདི་དགོན་པ་བྱ་ག་ནི་ཡིན། ཨང་བྱ་ག་ཤི་ཏོ། དེ་ད་ག་འདི་ནི་ད་འདི་ས་སྤང་ལ་བསྡད་ཡོད། ཁ་ན་ད་གོ་པིང་མ་ར་ཆུ་དུ་ཉོ་སྤ་དུ་ཉུང་ཁ་ལ་རྗེས་ལ་ཕར་སེང་དུ་ར་དེ་ཨ་ད་སྤང་ལ་བསྡད་རེད་ལེན་ད། དེ་ཨ་ཉོ་ཉོ་དེ་ཤི། ཉོ་ནི་ཕ་ལ་ཉོ་སོ་ཀྱང་འདི་དེ་འབའ་ཡ། ད་འདི་དགོན་པ་ནང་ལོགས་མཇལ་ཁ་འགྲོ་དུས་ཀྱི་ག་འདི་དགོན་པ་ནང་ལ། ཨང་འགྲོ། ལམ་པི། ཙོང་ཁ་པའི་སྐུ་དང་ཆ་ཚང་ཞིག་འདུག་ཨེ་ཅི་མོ་ར་སྐྱེ་བ་ར་རྒྱ་དེ་ཤི་ཝ་ན། ཕྱག་འཚལ་དང་པོ་སླེབས་དང་། ཚེམ་བུ་གཅིག་ཤོར་བ། གསང་བ་འདུས་པ་རེད་དེ་ཐང་ག་དེ། གསང་བ་འདུས་པ། ཚེམ་རྒྱག་རྒྱུ་རེད་ཤག་ཚེམ་རྒྱག་རྒྱུ་རེད་ཤག་འདི་ཚང་མ་ཡོད། ཚེམ་བུ་རྒྱག་རྒྱུ་རེད་ཟེར་ཐང་ག་དེ་ཡོད། རྒྱལ་ཚབ་ཆོས་སྲིད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། ཁོང་དེ་དག་གོ་པར། ནས་ཀྱང་མཁས་གྲུབ་ཆོས་རྗེ། རྗེ་རིན་པོ་ཆེ་གུ་རུ་དྲི་མེད། སེམས་དཔའ་ཆེན་པོ། སྟོན་པ་བཅོམ་ལྡན་འདས། སྐུ་མདུན་གྱི་བཞུགས་ཁྲི། དང་། འདི་དགའ་ལྡན་གྱི་དགའ་ལྡན་བྱང་རྩེ་གི་དགོན་པ་རེད། འདི་ད་ཕེ་ཤི་ཏོ་ཨ་ཐང་ག་འདི་ཐང་ག་དེ་དཔལ་ལྡན་ལྷ་མོ་རེད་ལ། དཔལ་ལྡན་ལྷ་མོ་ཡོ། ཡག་པོ་བྱས་འདུག་ལྷ་མོ། དེ་ནང་ན་དགའ་ལྡན་གྱི་ལྷ་ཆེན་ནང་ལེན་པ། དེ་ཏུ་དེ་ལ་མཇལ་ཁ་ཞུ་ནི། དེ་འདི་ཏུ་དགའ་ལྡན་ལྷ་ཆེན། ང་ཚོ་དགའ་ལྡན་ཤར་རྩེ་སླེབས་རེད། ཨ་ནི་ང་ཚོ་ཕར་དགའ་ལྡན་བྱང་རྩེ་འགྲོ་ཡིན་པ། Hello, my dear fans. དེ་དགའ་ལྡན་ཤར་རྩེ་རེད་འདུག་ད་དེ་དགའ་ལྡན་ཤར་རྩེ་གི་ནང་ལོགས་ལ་སྐུ་འོ་འདི་རུ་ཚུད་ཡ། ད་དེ་ཚོ་མཇལ་ཁ་ལེན་པ་དེ་བྱས། ཨ་ནི་བ་བཞུགས་ས་དེ་ཚོ་འདི་འདུག་ད་ང་ཚོ་དེ་རིང་གི་དགོན་པ་མཐའ་མ་འདི་རུ་ཡོད། དེ་རིང་འདི་དགོན་པ་ཡོད་ཡོད་ཅན་པ་ཞོགས་པ་གནས་མཇལ་དེ་ད་ཆུ་ཚོད་ག་ཚོད་རེད། ད་ཆུ་ཚོད་3པ་ཡོད་འགྲོ་འདུག་ཡ། དགོན་པ་མཇལ་མཇལ་པ་འདི་ཡིན་པ། ད་འདི་ང་ཚོ་དགོན་པ་མཐའ་མ་ཆགས་པ་རེད་ཅེས་རྙིང་མ་དགོན་པ་རེད་ཡ། རྣམ་པ་ཚོ་ནང་སྟོན་དགོས། ཚང་མ་མཐོང་དགོས་རེད་ཅེས་ཏེ་ཚང་མ་མཐོང་དགོས་རེད་ཅེས་ར་དགོས་རེད་ཟེར། ཞོགས་པ་སྔ་པོ་འདི་སྐོར་ར་རྒྱག་དུས་རྐང་པ་ཆག་དགོས་རེད་ཅེས་སང་ཉིན་ད། ད་འདི་ཙམ་བཤད་དུས་དགོན་པ་མང་ཆེ་ད་ཡ་སྟོ་ཆོག་ད་མཐའ་མ་རེད། རྙིང་མ་དགོན་པ་རེད། ད་ དགོན་པ་ཇི་ཚན་པ་ཚང་མ་ཞིག་ཚང་ལོག་འགྲོ་ཡོད་མ་གཏོགས་ཚང་མ་དོགས་པ་ཞིག་ས་ར་ཞིག་ཤོར་ཡོད་དངོས་གནས་ཡིན་ཕྱིར་ཚང་མ་སེམས་ཤུགས་འདུག་ཡོད།